Welcome back to Deep Platform. Please subscribe. འཇིག་རྟེན་ཐོག་ལ་སླེབས་མ་ཐག་ནས་ང་ཁྱིམ་ཚང་ཆ་རྐྱེན་འཛོམས་པོ་ཅིག་གི་ཁྱིམ་ཚང་ཅིག་ལ་སླེབས་ཟིན་མ་རེད་དེ། ད་ནི་ཁྱིམ་ཚང་ཕ་མ་མགོ་འཛོམས་རེད་སོང་ཟིག་ཕ་མ་གི་ང་ལ་ཧ་ཅང་གཅེས་སྤྲས་བྱས་སོང་ཟིག་གི་མི་ཅིག་ཧ་ཅང་ཤ་ཚ་སོང་ཟིག་སྙིང་རྗེ་སོང་ཟིག་ད་འདི་ཅོ་སྤྲད་ཨང་ཟིག་ཡི་གི་རེད་ཨ། དེ་འདྲ་གི་མི་ཅིག་རེད། ཨ་ཡ། དེའི་འཕྲོ་ནས་ད་ནི་ངའི་མི་ཚེ་གི་བརྒྱུད་རིམ་དེ་འགྲོ་འོང་དུས་དེ་ན་ལ། ད་ནི་མི་ཚེ་གི་བརྒྱུད་རིམ་ལ་སྐྱིད་སྡུག་ལ་རེ་པ་ལ་མཐའ་རེ་སྐྱིད་རེ་པ་ལ་སྡུག་རེ་ཟེར་ཉེ་ཟེར་བཞིན་དུ་མི་ཚེ་གི་བརྒྱུད་རིམ་གི་ཁྲོད་ལོ་ལེ་རེད། ང་ཡང་དེ་ག་ནང་བཞིན་དུ་སྐྱིད་སྡུག་གི་འདྲ་འདྲའི་འཚོ་བ་སྔ་ཕྱིར་མང་པོ་ཞིག་འདྲིས། དེ་སྔ་ཡིན་ན་གོ་རང་ཉིད་ཡིན་ཁ་ཅིག་ཏུ་སྤོང་བུ་རྒྱུ་ཡོད་མཁན་གི་མི་ཞིག་རེད། ཡིན་ན་ཡང་འཚོ་བ་དེ་ལས་འགྲུབ་མ་བྱུང་ནས་མཐའ་དག་ལ་མ་ཐུག་པ་ལ་དེ་ནས་ལྷག་སོང་ཟིག་གི་མི་ཞིག་རེད། གྲོགས་པོ་རྣམ་པ་ཧ་གོ་སོང་ཨ། ཡིན་ན་ཡང་ཟེར་གྱི་རེད། ལྷག་སོང་ཀྱང་མ་སོང་ཀྱང་། དེ་ནས་2018་19་གི་ཟིན་ཆོད་ནས་གི་དེ་ནས་ངའི་ཁྲ་ཆུང་གི་མིག་གི་འདི་ད་སྙན་དབང་ལ་ཚེ་དཔག་དབྱངས་ཅན་ཟེར་མི་གཅིག་གི་བུད་མེད་གཅིག་གི་གཟུགས་བརྙན་དེ་ངའི་དྲ་བའི་ལམ་ནས་ང་ལ་ངའི་མིག་ལམ་དུ་མཐོང་ཡོང་ལེ་རེད། ཧ་གོ་སོང་ཨ། གྲོགས་པོ་རྣམ་པ་ཁྱོད་འོ་ཁན་དག་ལ་རེད་བ། ཁྱོད་སུ་དྲན་ཟེར། དེ་ནས་དེ་ཚེ་གཙོ་བོའི་ཆ་དྲི་ནང་ལ་ལུས་སུ་གྲུབ་པ་གཙོ་བོའི་ཆ་ཨ། ཡིན་ན་ཡང་ཟེར་གྱི་དེ་སྐབས་ལ་ངེད་གཉིས་ཕན་ཚུན་བར་ལ་ངོ་ཤེས་ཀྱི་འདྲ་འདྲ་དང་ཡང་གཅིག་གཅིག་ལ་གོ་མཉམ་པོ་འཕྲད་ཀྱི་གོ་སྐབས་འདྲ་བ་དེ་འདྲ་ཐུག་མ་མྱོང་། མ་མྱོང་ན་ཡང་ཟེར་2023་ནས་འགོ་བཟུང་ནས་ད་རྩ་གཉིས་ཀྱི་ད་མཇུག་འདྲ་རེད། རྩ་གསུམ་གྱི་མགོ་འདྲ་འདྲ་དེ་འདྲ་གཅིག་ལ་ངེད་གཉིས་ངོ་ཤེས་ངོ་འཕྲད། ཨོ་ཡ། ད་ངོ་ཐུག་འོང་དུས་ད་དངོས་པོ་ངའི་སེམས་ཀྱི་ལྷ་མོ་ཡིད་འཕྲོག་ལྷ་མོ་ཟེར་ཞིག་ཏུ་ང་ངོ་ཤེས་དུས། སེམས་ནང་ལ་དགའ་བ་དང་སྤྲོ་བ། དེ་ནས་སེམས་ནང་ལ་དགའ་སྤྲོ་དཔག་ཏུ་མེད་པ་འདྲ་འདྲ་བཤད་མྱོང་། རེད་ཨ་གྲོགས་པོ་རྣམ་པ། དེ་ཚེ་དྲི་ནང་ལ་བཟོ་འདི་རྒྱུ་ཨ་གྲོགས་པོ་རྣམ་པ། དྲི་ནང་ལ་ཀོམ་པུ་ཊར་ཁོ་ཁྲིག་ཡིན་ན་ཡང་དེ་ནས་བྱ་བ་ག་གེ་མོ་རེད་དང་དོན་དག་ག་གེ་མོ་རེད་འོང་གི་ཟེར་གྱི་རེད། 2025་མ་རེད་ལ་བར་དུ་ལ། ང་སྐལ་བཟང་རྣམ་གྲོལ་གྱི་ཤི་འགྱུར་རང་ཐང་བཟོ་རེད། ཤི་ན་ཤི་ཀྱི་གསོན་ན་གསོན་གྱི་རྫས་འདྲ་མིན་དེ་རེད། འདི་ཤི་འགྱུར་རང་ཐང་བཟོ་ད་ཚེ་དཔག་དབྱངས་ཅན་ཟེར་གྱི་དུ་བྱུང་པ་ངའི་ལག་ཏུ་མ་ཤོར་བར་དུ་ང་ཤི་སོང་ན་བློ་མི་བདེ་ཟེར། དེ་ནས་ཕི་ཀོ་རུ་རང་གི་དེ་ལ་ཅི་ཟེར་གྱི་རེད་ཁོ་ད་དགའ་ནས་དང་ནས། ཡིན་ན་མིན་ན་ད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 གའ་དེ་མ་གཏོགས་ང་འདི་ད་མོ་ངའི་མ་ལན་ན་ང་སེམས་བདེ་ས་མང་གི་སང་སང་གི་དེ་སེམས་ཐག་བཅད་ཀྱི་གོ་སྐབས་འདྲ་བོ་མ་རག་ལ་རེད། ཡིན་ན་2025་ནས་ད་ངའི་གོ་སྐབས་རག་འདུག་ལ་གྲོགས་པོ་རྣམས། གོ་སྐབས་རག་པ་ནང་བཞིན་དུ་གོ་སྐབས་རག་ན་ཡང་གོ་སྐབས་རག་ལས་མ་ཟད་དུ་མོ་རང་ཉིད་ཁི་ཡང་ང་ལ་ཅིག་ང་རྗེས་སུ་ཅིག་ཡ། ཨ་ཡེ་བདེ་འཇགས་གི་འདྲ་འདྲ་སང་སང་འདྲ་ཞིག་ང་ལ་རྗེས་སུ་རེད། འགྲིག་འདུག་སང་གི་ད་སི་ཡག་མོ་གི་སང་སང་འདྲ་ཞིག་རེད་འདུག་སང་ཧྲི་བར་བཅར་མ། དེ་ཡིན་ན་ངའི་མ་འོངས་པ་ང་དེ་རིང་ཁ་ཚོང་ཕོ་ལོ་30་གི་ནང་ལ་བཙས་སོང་སང་གི་མི་ཅིག་རེད། ད་ལོ་ནང་ཚ་རེད་ག་ན་དེ་ན་ཤི་ཡ་སྡུག་རོགས། རེད་ཨ། འགྲོ་རོགས་འདུག་རོགས། ངོ་མ་ཡིན་གོ། ཤི་ན་ཤི་རོགས། སྡུག་ན་སྡུག་རོགས། འོ་ཡ། བཟའ་ཚེ་རོགས་ཟེར་གྱི་འདུག་འོ་ཡ། ཇ་ཕོར་གང་ཡོད་ན་འཐུང་རོགས། ཟས་ཁམ་གང་ཡོད་ན་ཟ་རོགས། ངོ་མ་ཡིན་གོ། དེ་ནས་རང་སེམས་ཁ་སེམས་སྤྲོ་འོང་དུས་དེ་ན་ལ་དགའ་སྤྲོ་གི་གཏམ་བཤད་ས། སེམས་སྡུག་འོང་དུས་དེ་ན་ལ་སྙིང་གཏམ་བརྗོད་ས་ཅིག་ད་ངོ་མ་དགའ་སོང་། དགའ་ན་ཡང་ནང་མོ་དེ་ང་ང་རི་ལ་དགའ་མཁན་ཅིག་དང་ང་ང་རི་ལ་དུང་མཁན་ཅིག་ང་སྐལ་བཟང་རྣམ་གྲོལ་ལ་རྒྱུ་མེད་ཀྱང་ཟས་མེད་ཀྱང་ང་ཐོབ་གོ་ས་མེད་ཀྱང་མཚན་སྙན་གྲགས་མེད་ཀྱང་ང་ལ་བརྩི་མཁན་ཅིག་དགའ་གི་བསམ་པ་ང་དེ་འདྲ་ཡོད་ལེ་རེད། ཡིན་ན་ཡང་ངའི་མོ་འདྲ་ཅིག་ཚང་ན་ང་ལ་བརྩི་མཁན་ཅིག་དང་ང་ལ་དགའ་མཁན་ཅིག་དང་དུང་མཁན་ཅིག་རེད་གི་བསམ་ང་རིགས་དེ་འདྲ་བསམ་སུ་ཡོད། དེ་ཡིན་ན་ང་སྐལ་བཟང་རྣམ་གྲོལ་གི་ཡང་ཨོ་ཡ། མི་ཚེ་མ་རྫོགས་བར་དུ་ལ། ཚེ་དཔག་དབྱངས་ཅན་གྱིས་ང་ལ་སྡུག་མོ་མ་བྱས་ན། ངས་ཀྱང་ཚེ་དཔག་དབྱངས་ཅན་ཟེར་གྱི་འདི་ལ་ཅིག་མགོ་ཡོང་ལྟ་ས་འདྲ་འདྲ། འོ་ཡ་འདི་ལ་ཅི་ཟེར་གྱི་རེད་གོ། སྣང་སྟོང་སྤུ་སངས་འདྲ་འདྲ། འོ་ཡ་འདི་ལ་ཟས་ངན་གོས་ངན་འདྲ་འདྲ། བཟོ་ཞིག་གི་འདུན་པ་མང་གི་ཟེར། ལྷ་བླ་མ་དཀོན་མཆོག་གསུམ་པོ་ཡིན་ན་ཆོག་གི། ཁྱེད་དྲ་གྲོགས་ཤེས་མི་རྣམ་པ་ཡིན་ན་ཆོག་གི། ངེད་གཉིས་ལ་དེ་ནས་གསོལ་བ་དང་སྨོན་ལམ་བརྒྱབ་ནས། དེ་ནས་ཚང་མ་གི་རྒྱབ་སྐྱོར་དང་ཐུགས་ཁུར་མཛད་རོགས་གྱིས་ཟེར། གལ་སྲིད་རྒྱབ་སྐྱོར་དང་ཐུགས་ཁུར་མཛད་མ་ཐུབ་ན་གོ། ངེད་གཉིས་ལ་ཅིག་ཚིག་ངན་དང་གཡོ་རྩུབ་བསམ་ངན་དང་། དེ་ནས་ད་ཅི་ཟེར་གྱི་རེད་གོ། ཚིག་ངན་དེ་འདྲ་འདྲ་མི་འདྲ་ཐད་གཏོང་ནང་ལ་མི་བརྗེད་རོགས་གྱིས་ཟེར། ཨོ་ཡ། སྨོན་ལམ་རེ་བརྒྱབ་ཐུབ་ན་ཡག་པོ་རེད། སྨོན་ལམ་བརྒྱབ་མ་ཐུབ་ན་ཀྱང་། ཅི་ཟེར་གྱི་རེད་གོ། རང་ཚུགས་མི་ཤོར་གཞན་སེམས་མི་དཀྲུག་མི་ལ་ཕན་ཅི་ཐོགས་བྱས་ཟེར། ཕན་མ་ཐོགས་ན་གནོད་མ་བྱེད་ཟེར་བ་ནང་བཞིན་དུ། ད་ང་ཚོ་ཁྱད་ལྡན་པད་མ་སྐལ་བཟང་གསུངས་ཟེར་རེད། དེ་རིང་ནང་བཞིན་དུ་ཁྱེད་རྣམ་པ་གི་མུ་མཐུད་དུ་ངེད་གཉིས་ཀྱི་བདེ་སྐྱིད་ཀྱི་ཉི་མ་དང་བདེ་སྐྱིད་ཀྱི་འཚོ་བ་དེ་ལ་རེ་སྒུག་དང་རྒྱབ་སྐྱོར་ཡོད་པ་ངས་སེམས་ནས་བཀའ་དྲིན་ཆེ་ཟེར། ཚེ་དཔག་དབྱངས་ཅན་ཡིན་ན་དགོས། དེ་རིང་ད་ལྟ་ངའི་སེམས་པ་ནང་འདོགས་དེ་དང་ངའི་སྣང་བ་ནང་འདོགས་དེ་ལ་ཁྱོད་རང་གི་མི་ཚེ་འདི་ལ་ལྟོས་སྡོད་ད། ད་ང་ག་ལེ་ཤི་རྒྱུ་ཡོད་ཟེར། བཀྲ་ཤིས་བདེ་ལེགས། Thanks for watching.